གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་རེའི་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་12པའི་ཚེས་20དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། རྒྱ་གར་གྲོས་ཚོགས་ནང་གོང་ས་མཆོག་ལ་ཆེས་མཐོའི་གཟེངས་རྟགས་འབུལ་རྒྱུ་དང་གང་གི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ལམ་ལུགས་ལ་རྒྱ་གར་གཞུང་གིས་ངོས་འཛིན་དགོས་པ་སོགས་གླེང་བའི་སྐོར་དང་། རྒྱ་གཞུང་གིས་བོད་ནང་གི་བོད་མི་དྲ་གྲགས་འགའ་ཤས་འཛིན་བཟུང་བྱས་འདུག་པའི་སྐོར། རྒྱ་གར་གྲོས་ཚོགས་འཐུས་མིས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུའི་སྐབས་བོད་དོན་དང་འབྲེལ་བའི་གྲོས་ཆོད་དོན་ཚན་12བཞག་པའི་སྐོར་དང་། ལྕམ་ནན་སི་པེ་ལོ་སི་སྨན་བཅོས་ལམ་ལྷོང་བྱུང་བའི་སྐོར་དང་། དབྱིན་གཞུང་གིས་འདི་གའི་ཆབ་སྲིད་མི་སྣ་ཚོ་དང་འབྲེལ་བ་ཟབ་ཅིང་རྒྱ་གཞུང་གི་སོ་ཉུལ་བ་ཡིན་པ། རྒྱ་ཡི་ཚོང་པ་ཞིག་གི་མིང་ཕྱིར་བསྒྲགས་བྱས་པའི་སྐོར། ཨ་རིའི་ནང་རྒྱ་གཞུང་གི་ཉེན་རྟོག་ལས་ཁུངས་འཛུགས་མཁན་རྒྱ་མི་གཉིས་ལ་ལོ་5འི་ཁྲིམས་ཐག་བཅད་འདུག་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་རོགས། ཟླ་འདིའི་ཚེས་16ཉིན་རྒྱ་གར་སན་སར་ཊི་ཝི་བརྙན་འཕྲིན་ཁང་གིས་ཐད་གཏོང་བྱས་པ་ལྟར་ན། ཟླ་འདིའི་ཚེས་16ཉིན་རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་ཨེམ་པི་ཤྲི་ཏ་པིར་གའོ་ཁོན། Convener of All Indian Party Parliament Forum for Tibet། ནས་རྒྱ་གར་གྲོས་ཚོགས་འོག་མའི་ནང་དུ་གོང་ས་མཆོག་གི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ལམ་ལུགས་ལ་རྒྱ་གར་གཞུང་ནས་ངོས་འཛིན་དང་གོང་ས་མཆོག་ལ་རྒྱ་གར་གྱི་མི་སེར་གཟེངས་རྟགས་མཐོ་ཤོས་བྷ་རད་རཏྣ་འབུལ་བཞེས་མཛད་དགོས་པ་དང་། རྒྱ་ནག་དམར་གཞུང་གིས་མགོན་པོ་གང་ཉིད་ཀྱི་སྐུའི་ཡང་སྲིད་དེ་ངན་བྱུས་གཤོམ་བཞིན་པར་རྒྱ་གར་གཞུང་ནས་གདོང་ལེན་གནང་དགོས་པའི་སྐོར་གསུངས་འདུག་དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོ་དེབ་ཐོག་ཏུ་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་གར་དགུན་དུས་གྲོས་ཚོགས་འཚོགས་བཞིན་པའི་སྐབས་དང་བསྟུན། ཟླ་འདིའི་ཚེས་16ཉིན་དཔལ་ལྡན་ཚོགས་གཙོ་སྦྲེལ་པོ་སྣེ་ཁྲིད་པའི་བོད་མི་མང་སྤྱི་འཐུས་རྣམ་པ་ཚོགས་ཆུང་ཁག་དྲུག་ལ་ཆ་བགོས་ཀྱིས་རྒྱ་གར་རྒྱལ་ས་ལྡི་ལིར་རྒྱ་གར་དབུས་གཞུང་གི་བློན་ཆེན་གཅིག་དང་། རྒྱ་གར་མངའ་སྡེ་ཁག་མི་འདྲ་བ་16དང་། སྲིད་དོན་ཚོགས་པ་མི་འདྲ་བ་བརྒྱད་ཀྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མིར་ཁྱོན་20གཞན་གནད་ཡོད་མི་སྣ་གསུམ་བཅས་དང་མཇལ་འཕྲད་ཀྱིས་ཞྭ་སྒབ་པའི་ཕྱི་སྐྱོད་ལམ་ཡིག་སྤྱི་ལྷན་ངོ་དེབ་ལྟེབ་ཤོག་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་དང་འབྲེལ་དོན་ཚན་བརྒྱད་ཀྱི་ཐོག་བོད་དོན་ཞུ་སྐུལ་ཕུལ་བ་དང་། རྒྱ་གར་གཞུང་མང་གཉིས་ནས་བོད་དོན་ཐོག་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ་ཞུས་པ། དེ་བཞིན་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་ཡོང་ཐབས་དང་། རྒྱ་གར་གྲོས་ཚོགས་སུ་བོད་དོན་སྐོར་གླེང་སློང་ཡོང་ཐབས་དང་། ཁོང་རྣམས་རྒྱ་གར་གྲོས་ཚོགས་འཐུས་མིས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་འཛུལ་ཞུགས་གནང་སྐྱོང་ཡོང་བ་སོགས་ཀྱི་སྐོར་ཞུས་གནང་ཡོད་འདུག་ཕྱི་ཚེས་16ཉིན་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་དང་བོད་ནང་དུ་ཡོད་པའི་དར་དབྱངས་སོགས་སྤྱི་ཚོགས་དྲ་ཐོག་ཏུ་བཀོད་པའི་གནས་ཚུལ་ལ་གཞིགས་ན། བོད་ནང་དུ་ཡོད་པའི་བོད་མི་དྲ་ཐོག་ཏུ་སྐད་གྲགས་ཡོད་པའི་བོད་མི་ཁ་ཤས་རྒྱ་ནག་གཞུང་གི་ཉེས་མིང་འདྲ་མིན་འོག་ནས་འཛིན་བཟུང་བྱས་ཡོད་འདུག་དེ་དག་གི་ཁོངས་ནས་བོད་མི་བསོད་ནམས་ཆོས་གྲུབ་བམ། དྲ་མིང་ལ་ཨ་ཀ་དགེ་ལེགས་སོགས་བོད་པའི་མིང་ཁ་ཤས་འཛིན་བཟུང་བྱས་ཡོད་འདུག་པ་དང་། བོད་མི་བསོད་ནམས་ཆོས་གྲུབ་ནི་རྒྱ་ནག་གིས་ཆ་བགོས་བྱས་པའི་བོད་ནང་གི་མཚོ་སྔོན་ཞིང་ཆེན། མཚོ་སྔོན་བོད་རིགས་རང་སྐྱོང་ཁུལ་བྲག་དཀར་རྫོང་སྣང་ཐང་ཡུལ་ཚོ་ཡི་འབོ་དཀར་སྡེ་བ་ནས་ཡིན་འདུག་ཁོང་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བཙན་ཁྲིད་ཀྱིས་ད་ལྟའི་ཆར་བཀག་ཉར་འོག་དྲི་རྩད་བྱེད་བཞིན་ཡོད་འདུག་པ་དང་། རྒྱ་ནག་གཞུང་གིས་བོད་མི་བསོད་ནམས་ཆོས་གྲུབ་ཀྱིས་ལོ་ཤས་སྔོན་ཁྲིམས་འགལ་གྱིས་རྐུ་ཚོང་དང་། འཕྲོག་བཅོམ་སོགས་ནག་ཉེས་བསགས་ཡོད་པའི་ཉེས་མིང་འོག་འཛིན་བཟུང་བྱས་ཡོད་པའི་སྐོར་བརྗོད་བཞིན་ཡོད་ན་ཡང་། ཁྲིམས་འགལ་རིགས་དང་རྐུ་འཕྲོག་གང་འདྲ་བྱས་ཡོད་སོགས་ཞིབ་ཕྲའི་གནས་ཚུལ་དམིགས་བསལ་གང་ཡང་བརྗོད་ཡོད་མི་འདུག་བོད་མི་ཚོང་གཉེར་བ་བསོད་ནམས་ཆོས་གྲུབ་ཟླ་བ་12པའི་ཚེས་9གློ་བུར་དུ་རྒྱ་ནག་གཞུང་འབྲེལ་མི་སྣས་ཟི་ལིང་གནམ་ཐང་དུ་འཛིན་བཟུང་བྱས་ཡོད་པ་དང་། ཁོང་ནི་སྤྱི་ཚོགས་དྲ་ལམ་བེད་སྤྱོད་ཀྱིས་ཚོང་ལས་འགོ་བཙུགས་ཏེ། ད་ལྟའི་ཆར་བོད་ནང་གི་དྲ་ལམ་ཚོང་དཔོན་དང་འབྱོར་ལྡན་པ་ཞིག་ཆགས་ཡོད་པ་མ་ཟད། ཁོང་གིས་ཕྱི་ལོ་2022ཙམ་ནས་བཟུང་བོད་ནང་གི་དབང་པོ་སྐྱོན་ཅན་སློབ་གྲྭ་དང་། རྒན་གསོ་ཁང་། ཁྱིམ་ཚང་དབུལ་པོ་སོགས་ལ་རྒྱ་སྒོར་ཁྲི་ཚོ་མང་པོས་རོགས་སྐྱོར་བྱས་ཏེ། བོད་ནང་དུ་དྲ་ལམ་ཚོང་ལས་གཉེར་མཁན་ཚོའི་ཁྲོད་ནས་སྐད་གྲགས་ཆེ་ཤོས་ཤིག་དང་རོགས་སྐྱོར་ཕོན་ཆེན་གཏོང་མཁན་ཞིག་ཆགས་ཡོད་པ་མ་ཟད། ཕྱི་ལོ་2024ནས་བཟུང་ཁོང་དང་བོད་ནང་གི་དྲ་ལམ་ཚོང་གཉེར་བ་མི་གཉིས་མཉམ་འབྲེལ་ངང་བོད་ནང་གི་ས་ཁུལ་གང་སར་བོད་ཐུག་གི་ཟ་ཁང་མང་པོ་སྒོ་ཕྱེ་སྟེ་ཚོང་གཉེར་འགོ་ཚུགས་ཡོད་འདུག་ཉེ་ཆར་བོད་མི་བསོད་ནམས་ཆོས་གྲུབ་དང་གཞན་བོད་མི་ཀུན་བཟང་རྡོ་རྗེ། བཙན་ཐར་རྒྱལ། བཀྲ་ཤིས་བློ་ལྡན་བཅས་ལ་དོགས་པ་ཡོད་ཚུལ་སོགས་བརྗོད་ནས་འཛིན་བཟུང་བྱས་ཡོད་འདུག་བོད་ནང་ད་ཆར་རྒྱ་ནག་གཞུང་གིས་སྤྱི་ཚོགས་དྲ་ལམ་གཙང་བཟོ་བྱེད་དགོས་ཚུལ་བརྗོད་ནས། དྲ་ཐོག་ཏུ་སྐད་གྲགས་ཡོད་པའི་དྲ་དཔོན་ནམ། དྲ་གྲགས་མི་སྣ་མང་པོ་འཛིན་བཟུང་བཀག་ཉར་བྱེད་ཀྱི་ཡོད་འདུག་ཅིང་། བོད་ནང་དྲ་ཐོག་ནས་ཚོང་གི་ལས་དོན་སྒྲུབ་མཁན་མང་པོ་ཡོད་པས། ཁོ་ཚོས་དྲ་ཐོག་ནས་གནས་ཚུལ་རྒྱ་ཆེན་པོ་ཕྱིར་བསྒྲགས་བྱེད་ཐུབ་ཀྱི་ཡོད་པའི་རྐྱེན་གྱིས། རྒྱ་ནག་གཞུང་གིས་ཁོ་ཚོ་ལ་དོ་དམ་ཆེན་པོ་བྱེད་ཀྱི་ཡོད་འདུག་ལ། ཉེས་མིང་འདྲ་མིན་བཏགས་ནས་འཛིན་བཟུང་གང་བྱུང་བྱེད་ཀྱི་ཡོད་འདུག་དེ་བཞིན་བོད་མི་ཚོས་དྲ་ཐོག་ཏུ་གནས་ཚུལ་གང་སྤེལ་ནའང་ངེས་པར་དུ་གཟབ་གཟབ་ཆེན་པོ་བྱེད་དགོས་ཀྱི་ཡོད་འདུག་ཟླ་འདིའི་ཚེས་17ཉིན་གྱི་དགོང་དྲོ་ཆུ་ཚོད་7པའི་ཐོག་རྒྱ་གར་རྒྱལ་ས་ལྡི་ལི་རོ་ཡལ་གསོལ་མགྲོན་ཁང་དུ། རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་གཙོས། རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁྱོན་25ལྷག་ཙམ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་གཙོས་པའི་སྤྱི་འཐུས་29བཅས་ལྷན་འཛོམས་ཀྱིས། རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཞིག་འཚོགས་ཏེ། རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་བོད་དོན་དང་འབྲེལ་བའི་གྲོས་ཆོད་དོན་ཚན་12ཅན་ཞིག་གཏན་འབེབས་གནང་འདུག་ ཚོགས་ཐོག་ཏུ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་ཏ་པིར་གའོ་ཡིས། ༸གོང་ས་མཆོག་གི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ལམ་ལུགས་ལ་རྒྱ་གར་གཞུང་ནས་ངོས་འཛིན་དང་། ༸གོང་ས་མཆོག་ལ་རྒྱ་གར་གྱི་མི་སེར་གཟེངས་རྟགས་མཐོ་ཤོས་བྷ་རད་རཏྣ་ཕུལ་དགོས་པ། རྒྱ་གཞུང་གིས་མགོན་པོ་གང་ཉིད་ཀྱི་སྐུ་ཡི་ཡང་སྲིད་ཐད་ངན་བྱུས་གཤོམ་བཞིན་པར་རྒྱ་གར་གཞུང་གིས་སྔོན་ཚུད་ནས་གདོང་ལེན་གནང་དགོས་པ་སོགས་ཀྱི་གསུང་བཤད་གནང་འདུག་པ་དང་། དེ་བཞིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱ་གར་གྲོས་ཚོགས་འཐུས་མིས་བོད་དོན་རྒྱབ་སྐྱོར་ཚོགས་པའི་བྱུང་རིམ་དང་། ཚོགས་པ་འདི་འདྲ་བ་ཞིག་གསར་འཛུགས་གནང་བ་དེ་རྒྱ་གར་གྱི་ཆབ་སྲིད་དབུ་ཁྲིད་རྣམ་པའི་ཐོག་ནས་བོད་དོན་ཐོག་ཐུགས་ཁུར་རྒྱབ་སྐྱོར་གནང་གི་ཡོད་པ་མཚོན་གྱི་ཡོད་པའི་སྐོར། རྒྱལ་སྤྱིའི་ནང་བོད་རྒྱའི་གནས་བབ་དང་། བོད་ཀྱི་གནད་དོན་རྒྱ་གར་གཞུང་ལ་གལ་གནད་ཇི་ཆགས། ད་ལན་ཚོགས་འདུའི་ཐོག་གཏན་འབེབས་གནང་བའི་གྲོས་ཆོད་ནང་གི་དོན་ཚན་ཁག་ལག་ལེན་ཡོང་ཐབས་སྐོར་སོགས་ཀྱི་ཐོག་གསུང་བཤད་གནང་འདུག་གཞན་ཡང་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཟུར་སྐུ་ཞབས་སུ་ཇིད་ཀུ་མར་གྱིས་དེ་སྔའི་སྲིད་དོན་ཚོགས་པ་BJT་དབུ་འཛུགས་གནང་མཁན་ཨོ་ཌི་ཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཤྲི་བི་ཇུ་པཊ་ནེག་ནི་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་དང་། བོད་མི་བཙན་བྱོལ་ལ་སླེབས་དུས་མངའ་སྡེ་སྤྱི་ཁྱབ་བློན་ཆེན་ཁོང་ནས་རྒྱ་གར་ནང་བོད་མི་གཞིས་ཆགས་གསར་འཛུགས་སྐབས་ས་ཆའི་མཐུན་འགྱུར་གནང་མཁན་ཐོག་མའི་གྲས་ཤིག་ཡིན་སྐོར་དང་། དེ་བཞིན་ལོ་རྒྱུས་ཐོག་Indo-Tibetan Border Police ITBP་འཕགས་བོད་ས་མཚམས་མཐའ་སྲུང་ཉེན་རྟོག་པ་ཞེས་པའི་ཐ་སྙད་བེད་སྤྱོད་བྱེད་ཀྱི་ཡོད་པ་ལུང་འདྲེན་གྱིས་འཕགས་བོད་བར་ས་མཚམས་ཡོད་པ་ལས་རྒྱ་དཀར་ནག་བར་ས་མཚམས་ཟེར་བ་ཞིག་རྩ་བ་ནས་མེད་པའི་སྐོར། ཁོང་ཉིད་ཡུན་རིང་བོད་དོན་དང་བོད་མི་རྣམས་དང་ལྷན་ཕྱག་ལས་གནང་རྒྱུ་བྱུང་བར་དགའ་སྤོབས་ཆེན་པོ་ཡོད་པ་མ་ཟད། མུ་མཐུད་བོད་དོན་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་འདུག་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་བྷ་ཧ་དུར་ཧ་རི་མེ་ཏབ་ཀྱིས་བོད་དང་རྒྱ་གར་བར་མཛའ་བརྩེའི་འབྲེལ་བ་དམ་ཟབ་ཡོད་པའི་སྐོར་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་གི་གལ་གནད་དང་ད་ལྟའི་ཆར་རྒྱ་ནག་དམར་གཞུང་གི་དབང་བསྒྱུར་འོག་དེ་དག་རྩ་བརླག་འགྲོ་རྒྱུའི་ཉེན་ཁ་ཡོད་པ། Line of Actual Control་ཡིས་འཕགས་བོད་ས་མཚམས་མཚོན་གྱི་ཡོད་པ་ལས་རྒྱ་དཀར་ནག་བར་གྱི་ས་མཚམས་ཞེས་པ་རྩ་བ་ནས་མེད་པའི་སྐོར་སོགས་ཀྱི་ཐོག་གསུང་བཤད་གནང་ཡོད་འདུག་ཐེངས་འདིའི་ཚོགས་ཐོག་ཏུ་གཏན་འབེབས་གནང་བའི་གྲོས་ཆོད་དོན་ཚན་12་ནི། དང་པོ། རྒྱ་གར་སྲིད་དོན་ཚོགས་པ་འདྲ་མིན་ལ་བོད་དོན་ཞུ་སྐུལ་གནང་རྒྱུ་དང་། གཉིས་པ། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་གྲོས་ཚོགས་ནང་བོད་དོན་སྐོར་གླེང་སློང་གནང་རྒྱུ་སོགས་ཀྱི་དོན་ཚན་12་དྲ་ཐོག་ཏུ་སྤེལ་འདུག་ཟླ་འདིའི་ཚེས་15་ཉིན་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་གསལ་ལྟར་ན། ཉེ་ཆར་ལྕམ་ནེན་སི་པེ་ལོ་སི་ལུག་སམ་སྦག་ལ་གཞུང་འབྲེལ་གྱི་མཛད་སྒོ་ཞིག་ཕེབས་པ་དང་། སྐབས་དེར་ཁོང་མོས་རྐང་པ་གཡོན་མས་སྐས་འཛེགས་ནས་ཟགས་ཏེ་བརྡབ་སྐྱོན་བྱུང་ཡོད་འདུག་རེས་གཟའ་སྤེན་པའི་ཉིན་ཁོང་མོས་མགྲིན་ཚབ་པས་སྤྱི་ཚིགས་བརྗེ་ལེན་གྱི་གཤག་བཅོས་དེ་ལམ་ལྷོང་བྱུང་སོང་ཞེས་བརྗོད་འདུག་པ་དང་། ཨ་རིའི་དམག་མི་ལུག་སམ་སྦག་ནས་ཁོང་མོས་འཇར་མན་གྱི་ལན་སྟུལ་ས་གནས་སྨན་ཁང་དུ་ཛ་དྲག་གི་སྨན་བཅོས་ཆེད་མཁའ་ཐོག་ནས་འཁྱེར་ཡོད་འདུག་པ་དང་། སྨན་ཁང་དེ་ནི་ལོ་མང་རིང་ཨ་རིའི་དམག་མི་འཐབ་འཛིང་ཁྲོད་རྨས་སྐྱོན་ཕོག་པ་རྣམས་ལ་སྨན་བཅོས་བྱེད་སའི་དམག་མིའི་སྨན་ཁང་གལ་ཆེན་ཞིག་ཡིན་འདུག་མུ་མཐུད་མགྲིན་ཚབ་པ་ཨིན་ཁྲེ་གར་གྱིས་གྲོས་ཚོགས་འོག་མའི་འཐུས་མི་ཚོགས་ཆུང་ཞིག་དང་ལྷན་དུ། ལྕམ་ནེན་སི་པེ་ལོ་སི་ལུག་སམ་སྦག་ཏུ་དམག་འཁྲུག་མཇུག་བསྒྲིལ་ནས་ལོ་80་འཁོར་བའི་རྗེས་དྲན་ཉིན་མོར་ཕེབས་པའི་སྐབས་སུ། རྨས་སྐྱོན་ཕོག་སྟེ་སྨན་ཁང་དུ་བརྟག་དཔྱད་བྱེད་དུ་འགྲོ་དགོས་བྱུང་བ་དང་། དགུང་ལོ་84་ཡིན་པའི་ལྕམ་ནེན་སི་པེ་ལོ་སི་མོ་རང་ད་ལྟ་སྨན་པ་དང་ཆེད་ལས་སྨན་པ་སོགས་ཀྱི་ལྟ་སྐྱོང་ཡག་པོ་འོག་ཏུ་ཡོད་པར་བརྗོད་པ་དང་། དེ་བཞིན་ཁོང་མོས་མུ་མཐུད་ལས་དོན་གནང་བཞིན་ཡོད་ལ། ཨ་རིའི་ལོ་རྒྱུས་ནང་གི་བྱས་རྗེས་ཆེ་ཤོས་ཀྱི་གྲས་ཤིག་ཡིན་པ་དང་། དམིགས་བསལ་ཚོགས་ཆུང་གི་ལྷག་མེད་ལས་རིམ་ཁག་ལ་ཕེབས་མ་ཐུབ་པར་ཐུགས་ཕམ་ཆེན་པོ་གནང་གི་ཡོད་ཅེས་བརྗོད་པ་དང་། དེ་བཞིན་ཁོང་གིས་པེ་ལོ་སི་མཆོག་གང་མགྱོགས་ཨ་རིར་ཕྱིར་ལོག་གནང་རྒྱུའི་རེ་སྒུག་གནང་བཞིན་ཡོད་ཅེས་བརྗོད་ཡོད་འདུག་ཟླ་འདིའི་ཚེས་16་ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་གསལ་ལྟར་ན། ཕྱི་ལོ་2023་ལོར་དབྱིན་གཞུང་གིས་རྒྱ་མི་ཞིག་སོ་ཉུལ་བའི་དོགས་གཞིའི་འོག་དབྱིན་ཡུལ་ནས་ཕྱིར་འབུད་བཏང་ཡོད་པ་མ་ཟད། ཚོང་པ་དེས་དབྱིན་གཞུང་གི་ཆབ་སྲིད་མི་སྣ་དང་ལྷག་པར་དུ། Prince Andrew་དང་སྤྱིར་བཏང་མ་ཡིན་པའི་འབྲེལ་བ་ཟབ་མོ་ཡོད་པ་སྟེ། ད་བར་ཁོ་ཡི་མིང་དངོས་སུ་ཕྱིར་བསྒྲགས་མ་བྱས་པ་དང་། དེའི་ཚབ་ཏུ་H6་ཞེས་འབོད་ཀྱི་ཡོད་འདུག་བདུན་འདིའི་རེས་གཟའ་ཟླ་བའི་ཉིན་དབྱིན་གཞུང་གིས་ཚོང་པ་དེ་ཡི་མིང་དངོས་ལ་ཡང་ཧེང་ཅུང་དང་། མིང་གཞན་ལ་ཁྲིས་ཡང་ཟེར་བ་དང་། ཁོ་ནི་ལོ་50་ལ་སོན་པའི་ཚོང་པ་ཞིག་དང་། ལྷག་པར་དུ་རྒྱ་གཞུང་དང་འབྲེལ་བ་ཡོད་མཁན་ཞིག་ཡིན་པ་ངོས་འཛིན་བྱས་ནས་ཕྱིར་བསྒྲགས་བྱས་ཡོད་འདུག་ཉེ་བའི་ལོ་ཁ་ཤས་ཀྱི་རིང་དབྱིན་ཡུལ་གྱི་གྲོས་ཚོགས་དང་གཞུང་གི་སྒྲིག་འཛུགས་ཁག་ལ་རྒྱ་ནག་གི་གསང་ཉུལ་བ་སིམ་འཛུལ་བྱུང་བའི་དོགས་གཞི་ཡོད་པ་དང་། དངོས་སུ་ར་སྤྲོད་བྱུང་བ་སོགས་ཀྱི་གནས་ཚུལ་རིམ་པ་ལྷག་པའི་ཁྲོད་ནས་མིང་གྲགས་ཆེ་བའི་གྱོད་དོན་ཞིག་ཆགས་ཡོད་འདུག་ཟླ་འདིའི་ཚེས་16་ཉིན་The Week་ཞེས་པའི་གསར་ཁང་ཐོག་རྒྱ་གཞུང་གི་འཐབ་ཕྱོགས་གཅིག་གྱུར་ཁང་གིས་འཛམ་གླིང་གི་མི་སྣ་གྲགས་ཅན་ཚོར་འབྲེལ་བ་བཙུགས་ནས་བློ་འགུག་ཐབས་བྱེད་ཀྱི་ཡོད་པ་ལྟར། ཚོང་པ་དེ་འཛམ་གླིང་ས་ཕྱོགས་གང་སར་གནས་སྡོད་བྱེད་མཁན་གྱི་འཐབ་ཕྱོགས་གཅིག་གྱུར་ཁང་གི་ལས་བྱེད་ཁྲི་བཞི་ལྷག་ཡོད་པའི་གྲས་ཀྱི་གཅིག་ཡིན་པའི་གནས་ཚུལ་འཁོད་ཡོད་འདུག་རྒྱ་ནག་གཞུང་གི་འགོ་ཁྲིད་འོག་འཛམ་གླིང་གི་རྒྱལ་ཁབ་ཁྱོན་53་ཙམ་གྱི་ནང་གསང་བའི་ཉེན་རྟོག་ལས་ཁུངས་100་ལྷག་ཙམ་བཙུགས་ཡོད་འདུག་པ་དང་། ལོ་སྔོན་མར་ཨ་རིའི་མན་ཧ་ཏན་གྱི་རྒྱ་རིགས་གྲོང་སྡེའི་ནང་རྒྱ་མི་གཉིས་ཀྱིས་གསང་བའི་ཉེན་རྟོག་ལས་ཁུངས་བཙུགས་པའི་ཉེས་མིང་འོག་འཛིན་བཟུང་བྱས་ཡོད་པ་བཞིན། ཁོང་གཉིས་ཀྱིས་ཀྱང་ཉེན་རྟོག་ལས་ཁུངས་བཙུགས་པའི་ནག་ཉེས་ཁས་ལེན་བྱས་ཡོད་འདུག་པས། ཟླ་འདིའི་ཚེས་18་ཉིན་ཨ་རིའི་གཞུང་གིས་རྒྱ་རིགས་དེ་གཉིས་ལ་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་པ་དང་། ཁྲིམས་ཆད་དེ་ལོ་རྗེས་མ་ནས་འགོ་འཛུགས་བྱ་རྒྱུ་ཡིན་འདུག་པ་བརྗོད་འདུག་ ཉེན་རྟོག་པའི་ལས་ཁུངས་དེ་དག་གིས་ཨ་རི་ནང་ཡོད་པའི་རྒྱ་ནག་གི་གྲངས་ཉུང་མི་རིགས་དང་། རྒྱ་རིགས་སོགས་མང་གཙོ་དོན་གཉེར་བ་རྣམས་ལ་ལྟ་རྟོག་བྱེད་ཀྱི་ཡོད་འདུག། གཟིགས་མོ་བ་ལྷན་རྒྱས། དོན་འདིའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express་གི་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།